ཨོ་དེ་ཧ་ནོར་གྱི་བྷ་རད་གེས་ཁ་ལ་ལས་ཁུངས་ལ་དེ་བྷ་རད་གེས་མིང་ཅིག་བརྗེ་པོ་རྒྱག་ག་ལེ་ཡིན་པ། ནན་ད་བྷ་རད་གེས་ལ་ཤ། བྷ་རད་གེས་ལ་ཡང་མང་པོ་ཡོད་ས་རེད། ཧ་ནོར་བི་ནཱ་ཡག་ཨེ་ཇེན་སི་ལ་སླེབས་ཡོད། སྔོན་མ་དེ་ངས་ཁོ་བི་ནཱ་ཡག་ལ་མཐོང་ཡང་མཐོང་སོང་། ད་དངོས་སུ་སླེབས་མེད་ཨ། ད་དེ་རིང་ཁོ་རང་ཅིག་རེད་ཤག་ངའི་གྲོགས་པོ་ཞིག་ལོ་གཅིག་ཚོང་ཁང་ལས་ཀ་བྱེད་ར་ནི་ཁོ་རང་ངོ་ཤེས་པ་ཆགས་རེད། ཁོ་རང་གིས་ད་དམིགས་བསལ་བྷི་རེན་ཌི་ད་ཁོ་ཅ་ལག་མང་པོ་རེད། ད་ཅ་ལག་ཁ་ཤས་ཤིག་ད་ལྟ་དེ་ཌེ་རི་ཌེ་ལབ་དེ་ད་ལྟ་ང་ཚོ་ཀོ་ལི་གྷལ་དེ་བ་ལ་ཨའི་སི་ཀི་རིམ་སླེབས་ཀྱི་འདུག་འོན་ཏེ་ཁོ་རང་གིས་སྐྱེལ་གྱི་ཡོད་ས་རེད། དེ་ནང་བཞིན་ད་ཁོ་རང་ལ་ཅ་ལག་མང་པོ་ཞིམ་པོ་མང་པོ་རེད། ན་མ་སྟེ། ན་མ་སྟེ། བི་ནཱ་ཡག་སར་རེད་ན། བི་ནཱ་ཡག། ཨོ་ཀེ། ཐེང་ཀིའུ། སོ་སི་ད་ར་ཁོ་རང་ལ་དེ་ཅ་ལག་ག་རེ་ག་རེ་ཡོད་མེད་ར། ཅ་ལག་སྣ་ཁ་ཞེ་པོ་མང་པོ་རེད། ད་ཅ་ལག་མིང་གཅིག་གཅིག་གཅིག་ལབ་མ་དགོས་བྱེད་ར། ཡང་ཚོང་དང་འབྲེལ་བ་ཡོད་དུས་ཡང་མི་ཁ་ཤས་རྣ་བ་འགྲོ་སྲིད་རེད། ཁ་ཤས་རྣ་བ་འགྲོ་མ་སྲིད་ཡོད་ར། ཡང་ང་ཚོ་ང་དེ་ཚོང་ཁང་གི་ལས་ཀ་ལོ་གཅིག་ལས་ཀ་བྱེད་ཡོད་སྐབས་སུ་ལ་དེ་ཁོ་རང་ཚོ་ཅ་ལག་མང་པོ་ཞིག་འཁྱེར་སླེབས་ཡོད་རེད། དེ་ཁོ་རང་འགྲམ་དེ་ཅ་ལག་མང་པོ་ཞེ་པོ་བཞག་ཤག་དེ་ནང་བཞིན་དེ་ནང་ལོགས་ལ་ཅ་ལག་དཔེ་མང་པོ་འདུག་དེ། ང་ཚོ་ཅ་ལག་དེ་ནས་ང་ནི་འཁྱེར་སླེབས་ཡོད་རེད། ཁོ་རང་གི་འདི་རེད་དེ། ཨའི་སི་ཀི་རིམ་ད་ལྟ་ང་ཚོ་ཌེ་རི་ཌེ་ལབ་ཞིག་འདུག་འོན་ཏེ་ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ཕྱིས་སུ་ད་ལྟ་དེ་མང་པོ་སྐྱེལ་ག་སླེབས་ཡོད་འདུག་ད་ད་ལྟ་དེ་ཨའི་སི་ཀི་རིམ་ཕི་རིཇ་མང་པོ་ཞེ་པོ་ཞིག་འདུག་ང་ལ་དེ་ཨའི་སི་ཀི་རིམ་ཅིག་སྤྲད་སོང་། ད་ང་རང་ལས་ཀ་ནས་དགོངས་པ་ཞུས་ཡིན་དེ་ད་མི་རྙིང་པ་འགྲོ་ལབ་དགོས་རེད། ང་རང་དེ་རིང་དེ་ཧ་ནུར་སླེབས་ཡོད། ཁོ་རང་ཐུག་ག་སླེབས་ཡིན། ད་བི་ནཱ་ཡག་ལ་ན། མི་དཔེ་ཉམ་ཆུང་ཡག་པོ་རེད། Like my one year dealing with you was nice, very polite. Thank you. We had very good relationship. So I came to meet you to finally to say thank you. So Vinayak, what about this statue? Who is that? Buddha, okay. So where you purchased it? In Mysore. In Mysore, okay, okay, nice, nice. So you like? Yeah, it's so nice to, in that place it will look beautiful. Beautiful, okay, okay, sorry. Okay, okay. ཡང་ཡང་ད་ང་དེ་ཁོ་རང་ཚོང་ཁང་ནས་དེ་མཱི་སོར་སེན་ཌལ་སོབ་ནས་དེ་ཞིག་ཉོས་ཡིན་པ། ཁོ་རང་ཚང་ལ་ཀོ་པི་ལ། Like token of thanks. ཐུགས་རྗེ་ཆེ་ལབ་ཆེད་དུ་ད་དེ་མཱི་སོར་སེན་ཌལ་སོབ་གཅིག་གཉིས་ཤིག་ཉོས་ཡིན། Okay, sir, thank you. ཨ་རི་གི་ཚོང་ཁང་གཞན་པ་ཞིག་རེད། ང་ཚོ་ད་ལྟ་ཅ་ལག་སྐྱེལ་མཁན་གཞན་པ་ཞིག་ཁོ་རང་ནང་དང་ཚོང་ཁང་གཉིས་མཉམ་དུ་འགྲོ་རེད་ཤག་ཚོང་ཁང་ཁ་སང་གང་འགྲོ། ཧ་ནུར་གྱི། आपका नाम सर? आपका हमारा नाम प्रकाश एम। प्रकाश एम है। गुरु एजेंसी हमारा फर्म का नाम। हाँ। हम FMCG product का हनूर तालुक में डिस्ट्रीब्यूट करते हैं। डिस्ट्रीब्यूट करते हैं ना? Okay, yeah, yeah, thank you, sir. དེ་ཁོ་རང་གི་ཚོང་ཁང་ལེན་པ། ང་ཚོང་ཁང་དེ་དཔེ་སྙིང་རྗེ་མོ་མཐོང་སོང་། ག་ལ་ན་ཁོ་རང་ནང་དང་དེ་ཚོང་ཁང་གཉིས་མཉམ་དུ་འགྲོ་འགྲོ་འགྲམ་འགྲམ་རེད་ཤག་ཁོ་ལ་ན་ཚོང་ཁང་གཡར་ན་ནི་ཁང་གླ་དེ་གི་གོང་ཆེན་པོ་བྱས་འདྲ་བྱས་ནས་ཁག་པོ་བྱས། ཁོ་རང་ལ་ཁག་པོ་ཆགས་འདུག་ལ་ས། ཁོ་རང་ནང་དེ་དེ་ཚོང་ཁང་བཟོས་བཞག་ཤག་ཁོ་རང་ལ་ཅ་ལག་ག་ཚོད་མང་པོ་ཡོད་མེད་ལྟ་ད་རོ། ད་ད་ལྟ་གོ་ཌའུན་འདི་གཅིག་རེད། འདི་མ་ཡིན་པ་གཞན་པ་གོ་ཌའུན་མང་པོ་ཡོད་ས་རེད་དེ། ད་ག་ལ་བར་ཇིན་ཇར་གར་ལིག་པེ་སི་ད་པ་པར་ད་དེ་མང་པོར་བཱ་སི་མ་ཏི་རའི་སི་ད་ཕྱིན་ཚང་མ་ཁོ་ཚ་ནས་ནམ་རྒྱུན་ང་ཚོ་མངགས་འོག་རེད། ཨ་ཊ་ད་ཕྱིན། ཚོང་པ་དེ་མཉམ་དུ་སྐད་ཆ་བཤད་ཡིན་པ། ཡ་ཡ། ཁོ་རང་ཚ་ནས་བསམ་གཞིག་འགྲོ་ལེ་ཡིན་པ། Sir, thank you. Welcome. Thank you.